གངས་ཅན་གངས་ལ་བོད་ཀྱི་མི་གཅིག་བྱུང་ན། ངའི་ཞེ་འབོད་ལ་ད་མེད་ཀྱང་བྱུང་བའི་བྱུང་གོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་དགུང་90་ལ་ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་དང་འབྲེལ་ནས། ཟླ་འདིའི་ཕྱི་ཚེས་5་ནས་9་བར་བཞུགས་སྒར་རྡ་རམ་ས་ལ་རུ་འཛམ་གླིང་རྒྱལ་ཁབ་བདུན་དེབ་བདུན་ནས་སྒྱུ་རྩལ་བ་1000་ཡས་མས་ཕེབས་ཡོད་པ་རེད་ལ། ད་ལན་གྱི་མཛད་སྒོ་འདིའི་ནང་ལོགས་ལ་ལ་དྭགས་བསོད་ནམས་གླིང་ནས་ཚོགས་མི་23་ཞིག་ཆེད་དུ་བཅར་འདུག། ཐེངས་འདིའི་མེ་ལོང་ལེ་ཚན་འདིའི་ནང་ལོགས་ལ། ལ་དྭགས་བསོད་ནམས་གླིང་ནས་ཕེབས་པའི་ཚོགས་གཞོན་ཀུན་བཟང་བདེ་ཆེན་ལགས་དང་ཚོགས་མི་བསྟན་འཛིན་ཟླ་དཀར་ལགས་གཉིས་གདན་འདྲེན་ཞུས་ཡོད། རྣམ་པ་ཚོས་ལ་དྭགས་ནས་སྐུའི་གོ་སྟོན་སྲུང་བརྩི་དང་འབྲེལ་བྱས་འཁྲབ་སྟོན་བྱེད་གར་ཕེབས་ཡོད་རེད། འདི་ཡིན་དུས་སྐབས་སུ་ལ་ད་ལན་གྱི་འཁྲབ་སྟོན་འདིའི་ནང་ལོགས་ལ་འཁྲབ་སྟོན་པ་མི་ག་ཚོད་ཕེབས་ཡོད་རེད། དེ་ག་ནང་བཞིན་རིག་གཞུང་འཁྲབ་སྟོན་འདི་ག་རེ་གནང་བ་ཡིན་ན། ང་ཚོ་དེ་ལ་དྭགས་བསོད་ནམས་གླིང་གི་སྐུ་ཚབ་ཞུས་བྱས་བྱས་ནས། ད་རེས་དེ་གོ་སྟོན་དང་འབྲེལ་བའི་ཐོག་ནས་རིག་གཞུང་འཁྲབ་སྟོན་ནང་ལ་ཡང་ང་ཚོ་འདུག་སེ་བྱས་བྱས་ནས་སྐལ་པ་བཟང་པོ་གི་གོ་སྐབས་ཤིག་ཐོབ་ཡོད་རེད། འདིའི་ནང་ལ་ཡང་ང་ཚོ་འཁྲབ་སྟོན་པ་མི་23་བྱས། འདིའི་ནང་ལ་ཡང་ད་རོལ་དབྱངས་ཚོགས་པ་ཡོད། རོལ་དབྱངས་པ་ཡོད་རེད། ད་ག་ནང་བཞིན་ང་ཚོ་ལས་བྱེད་པ་བྱས་བྱས་ནས་མི་23་ཡོད་ལ། ད་ག་ནང་བཞིན་ང་ཚོའི་གི་ད་རེས་འདིའི་རིག་གཞུང་འཁྲབ་སྟོན་འདིའི་ནང་ལ་ཡང་ང་ཚོ་ཚན་པ་གཉིས་བྱས་བྱས་ནས་འཁྲབ་གཞས་གཉིས་ཡོད། ཨ་ནི་འཁྲབ་གཞས་གཉིས་ནང་ནས་འཁྲབ་གཞས་དང་པོ་དེ་ཨ་ནི་ཨོམ་སང་རི་ཞུ་བའི་གི་འཁྲབ་གཞས་ཤིག་རེད། ཨོམ་སང་རི་གི་འཁྲབ་གཞས་འདི་ཨ་ནི་ང་ཚོ་མངའ་རིས་ཁུལ་ས་ཁུལ་མང་པོ་ཡོད་པའི་ནང་ནས་ཨ་ནི་དམིགས་བསལ་གྱི་དར་ཁྱབ་ཆེ་བ་ཡོད་པ་དང་། ད་ག་ནང་བཞིན་གྱི་རྒྱུན་དུ་ང་རང་ཚོའི་གི་འཁྲབ་བསྡད་པ་འདི་ཨ་ནི་ཨོམ་སང་རི་འཁྲབ་གཞས་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་རེད། ད་ནི་ཨོམ་སང་རི་གི་ངོ་སྤྲོད་སྙིང་བསྡུས་བྱས་ན། ཨ་ཨོ་མ་འདི་ང་ཚོའི་གི་ལུས་ངག་ཡིད་གསུམ་གྱི་ངོས་ནས་ཨ་ནི་མཆོད་པའི་གི་གླུ་དབྱངས་འདི་ཨ་ནི་༸གོང་ས་མཆོག་ལ་ཡང་དགུང་གྲངས་90་ཕེབས་པའི་གི་འདི་ཐོག་ལ་ཡང་ང་ཚོ་གི་འཁྲབ་སྟོན་ཅིག་ཞུས་པ་རེད། འདི་ཁ་སང་ང་ཚོ་འཁྲུངས་སྐར་གྱི་ཉིན་སྔ་མ་དེ་ཨ་ནི་ལྷ་ལྡན་མི་ལྡན་གྱི་བརྟན་བཞུགས་ཀྱི་བསྟར་འབུལ་གྱི་ཉིན་མོ་དེ་ལ་ཡང་ང་ཚོ་འདུག་གཟིགས་འབུལ་ཞུ་ཡས་ཀྱི་སྐལ་པ་བཟང་པོའི་གོ་སྐབས་ཅིག་ཐོབ་སོང་། དེ་ཡང་གཙུག་ལག་ཁང་ལ་རེད་བ་ལ། ཨ་ནི་གཉིས་པ་དེ་ད་རེས་བོད་ཁྱིམ་གྱི་ཚོགས་ཁང་ཆེན་མོའི་ནང་ལ་ཡང་ང་ཚོ་རུ་ཐོག་རྩེ་གི་འཁྲབ་གཞས་གཉིས་པ་དེ་འདུག་གཟིགས་འབུལ་ཞུ་གི་ཡོད། འདི་རུ་ཐོག་རྩེ་གི་འཁྲབ་གཞས་དེ་ཨ་ནི་དམིགས་བསལ་མངའ་རིས་ཁུལ་ཡོད་པའི་ནང་ནས་ཨ་ནི་མངའ་རིས་ཀྱི་ནང་ལ་ཡང་ས་ཁུལ་དང་ས་ཆ་དང་ཡུལ་ལུང་མང་པོ་ཡོད་པའི་ནང་ནས་ཨ་ནི་རུ་ཐོག་ལུང་པ་ཁོ་རང་གི་བཤད་པ་དང་བསྟོད་པ་དང་འདི་འདྲས་ལ་སོགས་པའི་གི་ཨ་ནི་འཁྲབ་གཞས་ཤིག་རེད་ཞུ་ཡོད། རྣམ་པ་ལྷན་རྒྱས་ནི་ལ་དྭགས་ནས་ལམ་ཐག་རིང་པོ་བརྒྱུད་བྱས་རྡ་རམ་ས་ལ་ལ་ཆེད་དུ་ཕེབས་ཡོད་རེད། འཁྲབ་སྟོན་འདིའི་ཆེད་དུ་ལ་ཁྱོད་རང་ཚོའི་ངོས་ནས་ནི་གྲ་སྒྲིག་བྱས་ཆེད་དུ་ལ་ཟླ་བ་མང་པོ་དུས་ཚོད་བཏང་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ནི་ད་ལྟ་དེ་ལ་འཁྲབ་སྟོན་འཁྲབ་ཚར་བའི་རྗེས་ལ་ནི་འཁྲབ་སྟོན་འདི་ག་འདྲས་འདྲ་བོ་བྱུང་སོང་བསམ་གྱི་འདུག། ཁ་སང་ང་ཚོ་དང་པོའི་གི་བློ་ལ་བཅངས་པ་དང་ང་ཚོའི་གི་རེ་བ་དེ་ཨ་ནི་ང་ཚོ་སྤྱིར་བཏང་ཅིག་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མཛད་གཙོ་རྣམ་པའི་མདུན་ལ་ཡ་ཨ་ནི་གཟིགས་འབུལ་ཞུ་ཡས་ཀྱི་སྐལ་པ་བཟང་པོའི་གོ་སྐབས་ཤིག་ཐོབ་ན་བསམ་པའི་གི་ང་ཚོ་རེ་བ་དང་དེ་འདྲས་ཅིག་བྱུང་རེད། ཡིན་ན་ཡང་ང་ཚོའི་རེ་བ་རེ་སྟོང་དུ་ཆགས་ཀྱི་མི་འདུག་ཞུ་ཡས་ཡིན། ག་ཟེར་ན་ང་རང་ཚོའི་གི་འཁྲབ་སྟོན་པའི་ནང་ལ་ཡ་ཨ་ནི་ང་ཚོ་ད་ལྟ་སྒྱུ་རྩལ་པ་མང་པོ་ཞིག་གཞོན་པ་བྱས་ན་གཞོན་བྱས་ཨ་ནི་ཁོ་ཚོས་ཡ་གཙུག་ལག་ཁང་གནས་རྩ་ཆེན་པོ་འདིའི་གི་མདུན་ལ་ཡ་འཁྲབ་པའི་གི་སྐལ་པ་བཟང་པོའི་གོ་སྐབས་དེ་ཐེངས་དང་པོ་ཆགས་ཀྱི་འདུག་བ་ལ། དེ་འདྲའི་གི་ཐོག་ནས་བློ་ཕམ་དེ་དམིགས་བསལ་མི་འདུག་སྟེ། ཡིན་ནའི་དང་པོའི་གི་ང་ཚོའི་རེ་བ་གཞིར་བཟུང་གི་དེ་འདྲའི་སྤྲོ་པོ་ཞིག་བྱུང་མ་སོང་བསམ་པའི་གི་བློའི་ནང་དེ་འདྲའི་འདྲ་ཞིག་དྲན་བསྡད་ཀྱི་འདུག་ལགས། འདི་དེ་གྲ་སྒྲིག་དེ་ཕལ་ཆེར་ང་ཚོ་ག་ལ་གང་འཚམ་གྱི་གྲ་སྒྲིག་དུས་ཚོད་རིང་པོ་བཏང་ཡོད་རེད། ཨ་ནི་སྦྱོང་བརྡར་གནང་མཁན་ཚོས་གི་ཅིག་རང་དབང་སྡེ་ཚན་འདྲ་བོ་དེ་འདྲའི་གང་ཡང་མ་རེད། ཚང་མ་གཞུང་གི་ལས་བྱེད་བྱས། ཨ་ནི་སོ་སོའི་གི་ལས་གནས་ཡོད་པ་ཤ་སྟག་ཅིག་བྱས། ཨ་ནི་དེ་ཅིག་སོ་སོའི་གི་བློ་གཏོང་ཆེན་པོ་བྱས། ད་ག་ནང་བཞིན་གྱི་བློ་གཏོང་དེའི་ནང་ལ་ཨ་ནི་སོ་སོ་གི་རྩ་བའི་བླ་མའི་གི་འཁྲུངས་སྐར་དེ་ལ་ཡ་ངས་མ་བྱས་ན་སུས་བྱེད། ང་ཚོས་མ་བྱས་ན་སུས་བྱེད་ལབ་ཡ་དེ། འདི་འདྲས་ཀྱི་རེ་བ་ཅིག་དང་འདི་འདྲས་ཀྱི་ཅིག་སོ་སོའི་གི་གདེང་སྤོབས་ཆེན་པོའི་གི་ཐོག་ནས་ཨ་ནི་བློ་གཏོང་མང་པོ་ཅིག་བྱས་བྱས་ནས་འདི་ནང་ཕེབས་ཡོད་རེད། དམིགས་བསལ་གྱི་ད་ལྟའི་འདི་ལས་རིམ་འདིའི་ནང་ལ་ཡ་འཁྲབ་སྟོན་པ་ཞུ་མཁན་མང་ཆེ་ང་ཚོའི་ད་ལྟ་རྐང་བྲོ་གླུ་གཞས་ཚོགས་པ་ཞེས་བྱས་ནས་ཕ་ག་ལ་ཡ་ང་རང་ཚོའི་གི་སྒྱུ་རྩལ་པ་ཟེར་ནས་རེད། ང་ཚོ་ཚོགས་པ་དམིགས་བསལ་ཅིག་ཡོད་རེད། རིག་གཞུང་ཐོག་ལ་ཡ། འདི་དང་འབྲེལ་བའི་ཐོག་ནས་འདི་ལ་ཡ་ཕྱར་གྲུ་མཉམ་འདེགས་ཟེར་ནས་མི་འདུག། འདིའི་ཐོག་ལ་ཡ་ང་ཚོ་ཆོས་རིག་ཚོགས་ཆུང་ཡོད་རེད། ཨ་ནི་ཆོས་དང་རིག་གཞུང་རང་བཞིན་གྱི་འདི་གཉིས་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ་ལ། འདི་འདྲའི་གི་ཐོག་ནས་ཨ་ནི་ཅིག་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་ཡོད་རེད། དུས་ཚོད་མང་པོ་ཞེ་པོ་ཅིག་བཏང་ཡོད་རེད། མི་ཆའི་གི་ཐོག་ནས་རེད། འགྲོ་གྲོན་གྱི་ཐོག་ནས་རེད། རྒྱུའི་ཐོག་ནས་རེད། འདི་ནང་ལ་ཡ་ཚང་མས་གི་ཕྱར་གྲུ་མཉམ་འདེགས་ཀྱི་བསོད་ནམས་གླིང་གི་གཞིས་ཆགས་མི་མང་། བསོད་ནམས་གླིང་ཞུས་པ་ཡིན་ན་ང་ཚོ་བླ་བྱང་གཉིས་ཡོད་རེད། གླེ་དང་བྱང་ཐང་ཞེས་བྱས་ནས། མི་མང་ཚང་མས་གི་འདི་ནང་ལ་མཉམ་རུབ་དང་མི་མང་ཚང་མས་གི་འདི་ནང་ལ་ཆ་ཤས་ཤིག་ཡོད་རེད། ཨ་ནི་རྒྱུ་གི་ཆ་ནས་བཏང་མཁན་ཡོད་རེད། མི་གི་ཆ་ནས་འགྲོ་མཁན་ཡོད་རེད་བ་ལ། འདི་འདྲས་ཀྱི་ཐོག་ནས་བྱས་ནས་ད་རེས་འདི་ཆ་ཚང་ང་ཚོ་བསོད་ནམས་གླིང་གཞིས་ཆགས་ཆེན་པོ་འདིའི་གི་སྐུ་ཚབ་ངོ་ཚབ་ཞུས་བྱས་ང་ཚོ་དེ་བཅར་ཡག་གི་སྐལ་བ་བཟང་པོའི་གོ་སྐབས་བྱུང་སོང་། དེ་ལ་ཨ་ནི་ལམ་ཁ་ལ་དམིགས་བསལ་གྱི་དཀའ་ངལ་དེ་བྱུང་ཡོད་མ་རེད། དེ་ལ་ཡིན་ནའི་ད་ང་ཚོ་ཅིག་ལམ་ཐག་རིང་པོ་སོང་ཙང་དུས་ཚོད་མང་པོ་བཏང་དགོས་ཀྱི་ཡོད་རེད། སྒྱུ་རྩལ་པ་མང་ཆེ་དེ་ཨ་ནི་ཅིག་གཞུང་གི་ལས་གནས་ཡོད་མཁན་ཤ་སྟག་ཡིན་དུས་ཙང་ནས་ཡང་ང་ཚོ་དེ་གུང་སེང་མང་པོ་ཞེ་པོ་ཅིག་དུས་འགྱངས་ཕྱིན་པ་ཡིན་ན་ཨ་ནི་ཡང་ཅིག་གཞུང་རེད་སྤྱི་རེད་སྒེར་རེད་ཚང་མ་ལ་ཡང་སྐུ་ངལ་འཕྲད་བསྡད་ཀྱི་རེད་བ་ར། དེ་འདྲས་སོང་ཙང་དེ་རིང་ང་ཚོ་འཁྲབ་སྟོན་ཞུས་པ་དང་སང་ཉིན་ཞོགས་ཀས་སྔ་པོ་ང་ཚོ་འདུག་ཐོན་འགྲོ་ཡ་དེ་འདྲས་ཀྱི་ང་ཚོ་གི་ད་དེ་འདྲ་འདྲ་བོ་འཆར་གཞི་འདྲ་བོ་ཞིག་རེད་ཞུ་ཡོང་ལགས། ང་ཚོ་ཕ་ད་རྒན་ལགས་ཁོང་ཚོས་ཀྱིས་ང་ཚོ་རྡ་རམ་ས་ལ་ལ་གོང་ས་མཆོག་སྐུ་མདུན་ལ་ང་ཚོས་ད་གཞས་སྣ་གཟིགས་འབུལ་ཞུ་ཡ་གི་དེ་འདྲའི་སྐོར་ཐོག་སླེབས་དུས་ད་ང་ཚོའི་སེམས་པ་ནང་དངོས་གནས་ཁོ་རང་ད་གོང་ས་མཆོག་སྐུ་མདུན་གྱི་འགྲམ་ལ་ང་ཚོ་དེ་འདྲའི་གཞས་སྣ་གཟིགས་འབུལ་ཞུ་ཡ་བྱུང་ན་ད་སྐལ་བ་བཟང་པོ་རེད་བསམ་གྱིན་རེད་ལ། ཨ་ནི་ང་འདྲ་ཞིག་ན་ང་གཅིག་པོ་མེད་པ་ང་ཚོ་རོགས་པ་ད་འདི་ནང་ནས་གཞས་སྣ་མཉམ་ཞུགས་བྱེད་མཁན་ཚང་མ་ཡོད་ར། ཚང་མ་ལས་ཀ་བྱེད་མཁན་རྐྱང་རེད་ར། ད་དེ་ད་གོང་ས་མཆོག་སྐུ་མདུན་མདུན་ལ་ང་ཚོའི་ལ་ད་གཞས་སྣ་གཟིགས་འབུལ་ཞུ་ཡ་འདི་ད་དངོས་གནས་སོ་སོའི་སེམས་པ་ནང་ལ་རྩ་ཆེ་བོ་ཅིག་དང་གལ་ཆེ་བོ་ཅིག་ཚོར་བྱས་ནས་ར། ཨ་ནི་ད་སོ་སོའི་ལས་ཀ་ཡིན་ན་བློས་བཏང་འགྲོ་བྱས་དང་དུས་ཚོད་ག་རེ་ཡིན་ན་ད་བཏང་ཐུབ་རེད་ར། དེ་ནས་ང་ད་སོ་སོའི་སེམས་པ་ནང་བཞིན་འདི་འདྲས་ཅིག་བྱུང་མ་སོང་ར། དྲང་པོ་ཤོད་ར། ད་ང་འདྲ་ཞིག་ན་ང་རང་ཚོར་བ་ཤེས་ར། ཨ་ནི་ང་རང་ཚོ་གོང་ས་མཆོག་སྐུ་མདུན་ལ་ཅིག་བྱེད་འགྲོ་སྟོན་ཡ་བྱུང་ན་བསམ་རེད་ར། ནི་འདི་དམིགས་བསལ་བྱུང་མ་སོང་ཞེས་ར། དེ་ནས་ད་སོ་སོའི་སེམས་པ་ནང་ཁོང་གི་ད་བཞུགས་ས་གི་ད་ཕོ་བྲང་གི་འགྲམ་ལ་ད་ང་ཚོ་འདུག་གཞས་སྣ་འཁྲབ་སྟོན་སྟོན་ར། ད་འདི་ཁོ་རང་གི་ད་བསོད་ནམས་ཆེན་པོ་ཅིག་རེད་བསམ་དྲན་གི། རྒན་ལགས་ཀྱི་མཐོང་སྣང་ལ་ནི་བོད་ཀྱི་རིག་གཞུང་འདི་རྒྱུན་འཛིན་འདི་མུ་མཐུད་ནས་བྱེད་ཐུབ་ཡ་འདི་འཁྲབ་སྟོན་བརྒྱུད་ནས་བྱེད་ཐུབ་རེད་བསམ་གྱི་ཡོད་ན་ག་འདྲ་ཡིན་ན། ཨ་ནི་ཆོས་རིག་གཞུང་གནས་མ་གནས་ལབ་ཡ་འདི་ང་ཚོའི་རིག་གཞུང་རེད་བ། ཨ་ནི་རིག་གཞུང་ནང་ལ་ང་ཚོ་ད་སྒྱུ་རྩལ་ཆེ་བ་ལྔ་དང་ཆུང་བ་ལྔ་ཞིག་ཡོད་རེད། དེའི་ནང་ནས་ད་ནི་ང་ཚོ་གཞས་ཞབས་བྲོ་དང་ལ་སོགས་པ་དེ་ཚོ་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། ད་དེའི་ནང་ནས་ད་ང་ཚོ་གི་གལ་ཆེ་ཤོས་དེ་སྤྱིར་བཏང་ང་ཚོ་ད་རིང་སང་གཞས་མ་འདྲ་མ་འདྲ་འཁྲབ་ཡ་ཡོད་རེད། ཨ་ནི་དེ་གཅིག་ད་ལྟའི་ང་ཚོ་དེ་དམིགས་བཀར་ནས་ང་ཚོ་དོ་སྣང་སྤྲད་དགོས་ཡ་དང་ང་ཚོ་གི་གལ་ཆེན་པོ་ཞིག་དང་བློས་གཏོང་བྱེད་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་ང་ཚོ་ལ་འགན་ཅིག་ཡོད་རེད་བ། སོ་སོ་ལུང་པ་བཞག་ནས་ཚུར་ཡོང་ཡ་དེ་ང་ཚོ་མི་རིགས་དང་སྐད་དང་ཡི་གེ་སྲུང་སྐྱོབ་ཆེད་དུ། དེའི་ནང་ནས་ང་ཚོ་རིག་གཞུང་དེ་གཞས་ཞབས་བྲོ་ལ་སོགས་པ་དེ་ང་ཚོ་རིག་གཞུང་རྩ་ཆེན་པོ་ཞིག་རེད་བ་ལ། དེ་རྗེས་ཐོག་མ་ཉིད་ནས་གོང་ས་མཆོག་གི་དགོངས་གཞི་གཞིར་བཟུང་གིས་སློབ་གྲྭ་ཞུ་དགོས་ལ་བོད་གཞུང་ཟློས་གར་ཚོགས་པ་བཙུགས་གནང་ཡོད་རེད་བ་ལ། དེ་ཡིན་དུས་ཙང་ན་ད་རིག་གཞུང་རྩ་ཆེན་པོ་ཞེ་པོ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ལ་ཡང་ཚང་མས་ཀྱི་ཆ་ཤས་ལེན་མཁན་མི་རེ་ངོ་རེ་གི་སྒེར་པ་སོ་སོའི་གི་ངོས་ནས་རིག་གཞུང་རྩ་ཆེན་པོ་ཡིན་པ་དང་ང་ཚོ་ཚོགས་པ་གི་ངོས་ནས་ནས་རིག་གཞུང་ལབ་ཡ་དེ་ད་རིང་གི་རིག་གཞུང་འདི་ང་ཚོ་གཞས་སྣ་འཁྲབ་སྟོན་ཙམ་མ་ཡིན་པ། རིག་གཞུང་ལབ་ཡ་དེ་ང་ཚོ་ད་ལྟའི་གཞས་ཞབས་བྲོ་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ནས་ད་ད་ལྟའི་ང་ཚོའི་གི་གཞས་གཉིས་མ་གཏོགས་ད་རིང་དེ་ལས་གཟིགས་འབུལ་ཞུ་ཡས་ཀྱི་གོ་སྐབས་ཐོབ་ཡོད་མ་རེད། དེ་མིན་གྱི་ང་ཚོ་ད་ལྟ་ས་གནས་ས་ཐོག་ལ་ཡང་ང་ཚོ་གཞས་ཞབས་བྲོ་རིག་གཞུང་འཁྲབ་སྟོན་དཔེ་མ་སྲིད་མང་པོ་ཞུ་གི་ཡོད་རེད། དེའི་ནང་ནས་ང་ཚོ་རིག་གཞུང་འཁྲབ་སྟོན་འདི་དམིགས་བསལ་གྱི་ང་ཚོའི་གི་ད་ལྟ་འདི་གལ་ཆེན་པོ་དེ་ག་པར་བརྩི་གི་ཡོད་ཞུས་པ་ཡིན་ན་ང་ཚོའི་རིག་གཞུང་ལབ་དུས་ཙང་ནས་ཆས་གོས། ཆོལ་ཁ་གསུམ་གྱི་ཆས་གོས་ཙམ་མ་ཡིན་པ། ཡུལ་ལུང་གི་ཆས་གོས་ཙམ་མ་ཡིན་པ། གཞས་ཁ་ནས་བཏང་རྒྱུ་ཡོད་པ། ཨ་ནི་རོལ་ཆ་བཏང་རྒྱུ་ཡོད་པ། རྐང་པའི་རྡོག་སྒྲ་ཡོད་པ། དེ་འདྲ་ཅིག་ལ་ང་ཚོ་རིག་གཞུང་ངོས་འཛིན་ཞུ་གི་ཡོད་རེད་བ་ལ། དེ་འདྲ་ཡིན་དུས་ཙང་ནས་ད་རིང་ང་ཚོ་འདིའི་ནང་ལ་ཡ་ཚང་མ་གསུམ་འཛོམས་ཀྱི་ཐོག་ནས་ང་ཚོའི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་དུ་ལ་ཨ་ནི་ང་ཚོས་ད་ལྟ་དེ་འདུག་ཞབས་ཕྱི་ཟེར་ནས་རེད། ང་ཚོའི་གི་ད་ལྟ་དེ་ལས་འགུལ་ཟེར་ནས་རེད། མཉམ་ཞུགས་འདི་འདུག་འགྲོ་དང་འགྲོ་མུས་ཡིན་ཞུ་ཡིན་ལགས། བསྟན་འཛིན་ཟླ་དཀར་ལགས་ཁྱེད་རང་ལྟ་བུ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ནི་གཞས་བཏང་ཡ་དང་འཁྲབ་ཡ་དང་དེ་འདྲའི་རང་མང་པོ་ཞིག་ནང་ལ་ཁྱོད་རང་མཉམ་ཞུགས་གནང་ཡོད་རེད། དེ་ཡིན་དུས་ཡིན་ཁྱོད་རང་གིས་ད་དེང་སང་སྤྱི་ཚོགས་ནང་ད་ན་གཞོན་མང་པོ་དེ་ཚང་མ་སྒོར་གཞས་ལ་དབྱིངས་ཆགས་བསྡད་ཡོད་ར། ཡང་འདི་སྒང་དང་འབྲེལ་ནས་ཡང་ཁྱོད་རང་ཡང་ལམ་སྟོན་འདྲ་བོ་ན་ནས་རེད། དམིགས་བསལ་གྱི་ཞུ་ཡ་འདྲ་བོ་ག་རེ་ཡོད་ན། ད་ང་རང་དེ་འདྲའི་གཞས་བཏང་ཡ་ད་དེ་འདྲའི་ད་འཛིན་གྲྭ་11 12་འདྲ་ནས་ད་དབྱིངས་སླེབས་ཡོད་ཅིག་རེད་ར། ཨ་ནི་ད་དྲང་པོ་བཤད་ན་ད་སོ་སོ་སྐྱེས་ཡོད་པ་དེ་སོ་སོ་ཡག་པོ་ད་ཧ་གོ་ཡི་མིན་ད་མི་གཞན་པ་གིས་ཁྱོན་ནས་འདུག་ཧ་གོ་ཡི་ར། ད་ཁ་ཤས་ཀྱིས་ཁྱེད་རང་གཞས་ཡག་པོ་བཏང་གི་འདུག་སྐད་ཡག་པོ་འདུག་ལབ་དུས་ད་སོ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 ་ཅིག་དབྱིངས་འགྲོ་ཞིག་སླེབས་ཡོད་ར། ད་སོ་སོ་དངོས་གནས་སྐད་ཡག་པོ་འདུག་བསམ་ཡ་ཅིག་ཨེ་འདྲས་བྱས་ནས་ད་སོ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 ་ཡང་ད་གཞས་འདི་འདྲས་བཏང་ན་ག་འདྲས་འདུག་ཡང་གཞས་ལ་ལོགས་ཀ་ལོགས་ཀ་འོང་གི་ར། ད་གདངས་དང་སྐད་གདངས་ལོགས་ཀ་ལོགས་ཀ་འདུག་སྐབས་དུ་ལ་ཨ་ནི་འདི་འདྲས་གཞས་མ་འདྲ་མ་འདྲ་བཏང་བྱས་ནས་ང་ཚོ་ད་དབྱིངས་སླེབས་ཡ་ཅིག་ར། ཨེ་འདྲས་འགྲོ་ཅིག་གང་ནི་ང་ཚོ་དབྱིངས་ད་གཞས་བཏང་ཡ་ད་ཨེ་འདྲས་ག་ནི་དབྱིངས་སླེབས་ལེ་ར། ཇོ་མོ་རིན་ཆེན་གངས་ལ་བད་ཀན་མི་གཅིག་བྱུང་ན། ངའི་གཅེན་པོའི་ལག་རྟགས་མེད་ཀྱང་བྱུང་བའི་བྱུང་གོ། ལ་ཧུ་ལ་ལ་ཟེར་ཞུ་ལ་གསུང་ལ་སྙན་པའི་ཆེ་ཆུང་ཆེན་མོ་གསུང་གི་སྙན་པ་ལ་ཡིན། གསང་ཞེས་ནང་ཞེས་དབྱིངས་ཀྱི་ནང་ལ་ནི་ཚུལ་སོང་ཞབས་པ་རིག་འཛིན་དཀར་ཡང་སྔོན་མོའི་བྱང་ལ་ནི་གཟིགས་ཡང་། ལ་ག་རེ་གནང་གི་ཡིན་པས། ལ་ཆོས་ཀྱང་ཆོས་ཀྱི་ཡིན་པས། ནོར་འཛིན་གསེར་སྦྲུལ་དབྱིངས་ཀྱི་ནང་ལ་ནི་ཚུད་སོང་། ཞགས་པ་རིག་འཛིན་ཀ་ཡ་སྔོན་མོའི་བྱང་ལ་གསེར་ཡ། ཐུགས་རྗེ་གནང་། དེ་ནི་ད་སོ་སོའི་ངོས་ནས་གཞས་ང་དྲང་པོ་ཡོད་ར། ང་ཞེ་པོ་གཞས་འཁྲབ་སྟངས་དང་འདི་འདྲའི་གང་ལྟར་ཞེ་པོ་ཞེ་པོ་ཡག་པོ་མེད་ར། ད་ཨ་ནི་ད་གཞས་མཉམ་དུ་བཏང་གི་བཏང་གི་ང་ཚོ་གཞས་ཅིག་སྦྱང་བ་འདྲ་ཞིག་ན་པའི་ལུས་ཀྱི་འཁྱེར་སྟངས་དང་དེ་ཚོ་ཅིག་ཡག་པོ་བྱུང་གི་རེད། ཨ་ནི་སོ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 ་ཅིག་གཞས་ཡག་པོ་འཁྲབ་ཐུབ་རེད་བསམ་གྱི་ན། ང་རང་ཚོ་ད་ལྟ་ང་ལ་དྭགས་ཀྱི་ད་ལྟ་རྐང་བྲོ་གླུ་གཞས་ཚོགས་པ་དེ་ནང་ལ་འདུག་བྱས་ནས་འཛུལ་རེད་ར། ཨ་ནི་དེ་འཛུལ་ཡ་དེ་ད་སོ་སོ་གི་ད་རིག་གཞུང་ཅིག་སྲུང་སྐྱོབ་ཅིག་བྱེད་ཐུབ་ན་བསམ་ཡ་ཞིག་ར། གལ་སྲིད་སོ་སོ་གཅིག་པུ་གཅིག་གི་རིག་གཞུང་ད་སྲུང་སྐྱོབ་བྱེད་དགོས་བསམ་བསྡད་ན་བྱེད་ཡ་འགྲོ་མི་འདུག་ར། དེ་ནི་ཚོགས་པ་གཅིག་གི་ནང་འཛུལ་བཞག་དུས་སྐབས་དུ་ལ་ཨ་ནི་ག་རེ་ཡིན་ན་བྱེད་ཐུབ་ཡ་ཡོད་རྒྱུ་འདུག་ཅེས་ཐོག་ཏུ་ར། ཨ་ནི་ད་ང་ཚོ་གཞས་འཁྲབ་ཡ་གཅིག་པུ་མ་རེད། ཨ་ནི་ད་འདྲེ་ག་ས་དེ་ཆས་གོས་རིགས་འདྲ་མ་འདྲ་ཚང་མ་ང་ཚོ་ངོ་འཕྲོད་ཡ་འགྲོ་ཨེ་འདྲ་འགྲོ་གཅིག་ཚོར་བྱུང་ར། དེ་ང་རང་གི་ཡིན་ན་པས་ད་གཞོན་སྐྱེས་ལ་ན་ག་ལོག་རེད། དེ་འདྲ་ལ་ད་ཁ་ཤས་གཞས་འཁྲབ་ཚུལ་དང་དེ་འདྲ་ལ་དབྱིངས་ཡོད་རེད་ར། དེ་ཚོ་དེ་འདྲ་བའི་ཚོགས་པ་དེ་འདྲ་གི་རིགས་ནང་ལ་ཨ་ནི་འཛུལ་ཐུབ་པ་འདྲ་ཞིག་ན་ར། ཨ་ནི་དངོས་གནས་འོ་ར་ད་གལ་ཆེ་བོ་འགྲོ་ཞིག་ཚོར་བྱུང་ར། སོ་སོ་གི་རིག་གཞུང་གོང་འཕེལ་བཏང་ཡ་འགྲོ་ད་ཨེ་འདྲ་འགྲོ་ཞིག་ཚོར་གི། འདི་གལ་ཆེ་ཤོས་དེ་ང་ཚོ་རིག་གཞུང་འདི་རྒན་པ་གཅིག་པུ་གི་ལས་འགན་མ་ཡིན་པ་བྱས། ཨ་ནི་རྒན་པ་དེ་ཚོ་གི་དཔེ་བསྟན་དགོས་ཡ་ཅིག་དང་འགན་འཁུར་དགོས་ཡ་ཅིག་ཨ་ནི་གཞོན་པ་དེ་ཚོ་འདི་ནང་མཉམ་ཞུགས་ལེན་དགོས་ཡ་ཞིག་ཡོད་རེད་བ། འདི་ནང་དོ་སྣང་ཡོད་པ་ཡིན་ན་འདི་ལས་ཆེ་བཏང་ཡ་ཅིག་ང་ཚོ་རེ་བ་ཞུ་གི་ཡོད་ལགས་འོང་། སྐུའི་གོ་སྟོན་སྲུང་བརྩི་དང་འབྲེལ་ནས་འཛམ་གླིང་རྒྱལ་ཁབ་མང་པོ་ནས་རིག་གཞུང་འཁྲབ་སྟོན་གནང་ག་ཕེབས་ཡོད་རེད། དེ་ཡིན་དུས་སྐབས་རིག་གཞུང་འཁྲབ་སྟོན་སྒང་ལ་ནི་ཉམས་མྱོང་བརྗེ་རེས་ཀྱི་དེ་འདྲའི་གི་གོ་སྐབས་འདྲ་བྱུང་ཡོད་ན། བདེ་ཤོས་རིང་ག་དེ་ལས་སོ་སོ་གི་བྲེལ་བ་འཚུབ་འཚུབ་ཅིག་ནང་ལ་ཡ་དུས་ཚོད་འགྲོ་སོང་བསམ་མ་གཏོགས། ཨ་ནི་ང་ཚོ་གོ་སྒྲིག་ཚོགས་ཆུང་གོ་སྟོན་གྱི་གོ་སྒྲིག་ཚོགས་ཆུང་ངོས་ནས་ཡ་འདི་ནང་ལ་ལས་འཆར་དང་འདི་ནང་ལ་ཡ་གོ་རིམ་ཟེར་མཁན་འགྲིག་མི་འདུག་ད་ག་ནང་བཞིན་ང་ཚོ་ལ་ཡ་འདི་གཅིག་གོ་སྐབས་ཤིག་བྱུང་མ་སོང་། དེ་འདྲ་གཅིག་བྱུང་ན་བསམ་བསམ་འདྲ་གཅིག་ང་ཚོ་རེ་བ་འདྲ་གཅིག་ཡོད། དེ་ལས་གང་ཡང་བྱུང་མ་སོང་ཞུ་ཡ་ན་འོང་། མ་འོངས་པ་བོད་ཀྱི་གཞས་དང་ཞབས་བྲོ་དང་དེ་འདྲའི་སྒྱུ་རྩལ་དེ་འདྲ་ཚང་མ་ཉམས་མྱོང་བརྗེ་རེས་ཀྱི་སྒང་ལ་ལྷན་ཚོགས་དེ་འདྲ་སྐོང་ཚོགས་བྱས་དེ་འདྲ་གལ་ཆེན་པོ་མཐོང་གི་ཡོད་ན། གལ་སྲིད་མ་འོངས་པ་ཚོགས་དགོས་འདུག་བསམ་གྱི་ཡོད་ན་ཡང་ག་འདྲའི་འདྲ་ཚོགས་ན་ཡག་པོ་ཡོད་ས་རེད། ང་ཚོས་ཆོས་རིག་གཞུང་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་བྱེད་དགོས་ཀྱི་ཡོད་ན། ང་ཚོ་དེ་མུ་མཐུད་ནས་གནས་དགོས་ཡ་ཞིག་རེད་བ་ལ། མུ་མཐུད་ནས་གནས་ཡོང་དུས་ང་ཚོ་མི་རབས་བརྗེ་པོ་ལོག་འགྲོ་གི་རེད། ང་ཚོ་ལྟ་བུ་ན་མི་རབས་གཉིས་པ་ཆགས་འདུག་རེད། མི་རབས་གསུམ་པ་ལ་རྩིས་སྤྲོད་ཞུ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ད་རིང་གི་ལས་རིམ་འདིའི་བརྒྱུད་བྱས་བྱས་ནས་ང་ཚོ་གོ་སྐབས་འདིའི་བརྒྱུད་བྱས་ནས་ཞུ་འདོད་ག་རེ་འདུག་ཟེར་ན། སུ་ལ་ཡ་འབྲེལ་ཆགས་ཆགས་ཀྱི་ཡོད་པ་ཡིན་ན། ང་ཚོ་ལྷན་ཁང་ཁག་རེད། སྡེ་ཚན་ཁག་རེད། སུ་ལ་ཡ་འབྲེལ་ཆགས་ཆགས་ཀྱི་ཡོད་པ་ནི་དེ་དོ་སྣང་ཆེ་གནང་བྱས་བྱས་ནས་ངེས་པར་དུ་ལོ་རེའི་ནང་ལ་ཐེངས་གཉིས་མ་བྱུང་བ་ཡིན་ན་ཐེངས་རེ་ཅིག་སུ་ལ་ཡ་འབྲེལ་ཆགས་ཆགས་ཀྱི་ཡོད་པ་ནི་དེ་ཚོ་གི་འགན་འཕར་མ་ཅིག་བཞེས་བྱས་ནས་ང་ཚོས་འབོད་སྐུལ་ཞུ་གི་ཡོད། འདི་ངེས་པར་དུ་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་འདུག་ང་ཚོ་གི་ཤི་དང་གསོན་པའི་གི་མཚམས་ལ་སླེབས་བསྡད་ཀྱི་ཡོད་རེད། ང་རང་ཚོ་ལ་གོ་སྐབས་ཡོད་པ་ཅིག་དང་རང་དབང་ལུང་པའི་ནང་ལ་ཡ་གོ་སྐབས་ཡོད་པ་དེ་ང་ཚོས་མ་བྱས་པ་ཡིན་ན། བོད་ནང་ཡོད་མཁན་མི་ཚོས་ཀྱིས་འདི་ནང་ལ་ཡ་སོ་སོས་ཀྱི་བསམ་པ་ཡིན་ནས་ཕར་ལ་ཡ་ཕྱིར་སྟོན་ཐུབ་ཀྱི་ཡོད་མ་རེད། རང་དབང་ཡོད་མ་རེད། དེ་གོ་སྐབས་རག་གི་ཡོད་མ་རེད། ང་རང་ཚོ་ལ་གོ་སྐབས་དང་དུས་ཚོད་ཀྱི་ཆ་ནས་འདང་གི་ཡོད་པ་སོང་ཙང་། མཐུན་རྐྱེན་གྱི་ཆ་ནས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་རེད་བ་ལ། བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ལ་བརྟེན་ནས་ང་ཚོ་གཅིག་ཆོག་གི་ཡོད་པ་ནི་དེ་ལོ་རེའི་ནང་ལ་ཡང་མ་ཉུང་བ་ཅིག་གནང་ཐུབ་ན་ཡག་པོ་འདུག་ཟེར་བྱས་ནས་ངེས་པར་དུ་དགོས་གལ་འདུག་ཟེར་བྱས་ནས་ཞུ་འདོད་ཅིག་བྱུང་། ད་ལྟ་འདི་ལ་གོང་ས་མཆོག་གི་ད་སྐུའི་འཁྲུངས་སྐར་ར། ད་འདི་ལ་རིག་གཞུང་འཁྲབ་སྟོན་བྱེད་མཁན་མང་པོ་སླེབས་བསྡད་འདུག་ར། ཡིན་ན་ཡང་ང་རང་གི་ཚོར་སྣང་ལ་ད་ར་ཅིག་ཕྱིའི་རྒྱལ་ཁབ་མང་པོ་འགྲོ་ཞིག་མཐོང་སོང་ར། ད་དེ་གི་ད་རིག་གཞུང་དེ་ཡང་ང་རང་ཚོ་ལ་སྟོན་རྒྱུ་འགྲོ་ཞིག་ཚོར་ར་ཞིག་ཨ་ནི་ང་རང་ཚོའི་རིག་གཞུང་བོད་པ་ཁོ་རང་གི་རིག་གཞུང་ཞིག་ལ་འདི་ཞེ་དྲག་མེད་རྒྱུ་འགྲོ་ཞིག་མཐོང་སོང་ར། ད་ལན་གྱི་སྐུའི་གོ་སྟོན་སྲུང་བརྩི་དང་འབྲེལ་ནས་རིག་གཞུང་འཁྲབ་སྟོན་བྱེད་ཡས་ཀྱི་གོ་སྐབས་བྱུང་ཡོད་རེད། གཅིག་གཅིག་ག་ལ་ས་ཐག་རིང་པོ་ནས་འདི་ག་བཞུགས་སྒར་རྡ་རམ་ས་ལ་ལ་དངོས་སུ་ཕེབས་ནས་འཁྲབ་སྟོན་བྱེད་ཡས་གོ་སྐབས་ཅིག་བྱུང་ཡོད་དུས། ཚོར་སྣང་འདྲ་ག་རེ་བྱུང་སོང་། འདི་སྒང་ལ་སོ་སོས་ཀྱི་དམིགས་བསལ་ཡང་ཞུ་ཡས་ཡོད་ན། ཨ་ནི་དམིགས་བསལ་གྱི་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ཡ་སྡིངས་ཆ་དེ་འདྲས་ཅིག་རྩ་ཆེན་པོ་ཅིག་དང་། གནས་རྩ་ཆེན་པོ་ཅིག་ལ་ཡ་གོ་སྐབས་རག་མེད་དུས་ཙང་ནས་དེ་ཧང་སང་ཡས་ཀྱི་གོ་སྐབས་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ལས་ཨ་ནི་ཡིན་ནའི་ཡ་ད་ད་ལྟ་ཅིག་གོ་སྒྲིག་ཚོགས་ཆུང་ངོས་ནས་དེའི་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ཅིག་གྲ་སྒྲིག་དང་དེ་འདྲའི་ཐོག་ལ་ཡ་ཏིག་ཙམ་ཅིག་གི་ཤུགས་སྣོན་འཕར་མ་ཅིག་བསྐྱོན་པ་ཡིན་ན་མ་འོངས་པ་ལ་རེད་བ་ལ། ད་ཅིག་ད་ལྟ་90་རེད། འདི་ནི་གྱ་སྟོན་གྱི་ཕེབས་དེ་རེད་བ། ང་ཚོ་སྐལ་བ་བཟང་པོ་རེད་བ། ད་ལྟ་ང་ཚོ་སྐལ་བ་བཟང་པོ་གི་ད་ལྟ་གཏམ་བཟང་དེ་འདྲས་ད་ལྟ་ལྷ་ལྡན་མི་ལྡན་གྱི་ང་ཚོ་བརྟན་བཞུགས་ལྟ་བུའི་གི་ཉིན་མོ་དེ་ལ་ཡ་ཁོང་རང་དགུང་གྲངས་130་ལྷག་བཞུགས་ཡས་ཀྱི་ཞལ་བཟང་དེ་འདྲས་ཐོབ་ཡོད་རེད་བ། འདི་དུས་སྐབས་ལ་གྲ་སྒྲིག་ཨང་སང་སྔོན་ཚོད་ནས་དགོས་ཀྱི་རེད་བསམ་གྱི་འདུག་རེད་བ་ལ། མ་འོངས་པ་ལ་དགུང་གྲངས་100་ལ་ཡ་འདི་ལས་རྒྱས་པ་ཅིག་དང་། ཨ་ནི་ང་ཚོའི་རེ་བ་ ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། སྤྱིར་བཏང་གོ་སྒྲིག་ཚོགས་ཆུང་ངོས་ནས་ཡ་གསལ་བསྒྲགས་ནང་ལ་ཡ་ཨ་ནི་འདི་ཆོག་དང་འདི་མ་ཆོག་དང་འདི་འདྲ་མང་པོ་ཞིག་གསུངས་ཡོད་རེད། ཨ་ནི་འདི་དེ་ང་ཚོ་ས་གནས་ས་ཐོག་འབྱོར་དུས་ཙང་ནས་རིག་གཞུང་ཁོ་རང་གི་ད་ལྟ་ང་ཚོ་རོལ་ཆ་བཏང་ཡ་དང་རིག་གཞུང་ཁོ་རང་ཐོག་ལ་ཡ་ད་ཅིག་འདི་ཅིག་བྱེད་ཡ་ཞིག་ཡོད་རེད་བ། འདི་ཕལ་ཆེར་ཉུང་ཤས་ཞེ་པོ་ཞིག་མཐོང་སོང་། སོ་སོ་ཚོར་བ་རེད་བ། ཨ་ནི་མ་འོངས་པ་ལ་ང་ཚོ་འདི་འདྲས་མ་ཡིན་པ་ཅིག་རིག་གཞུང་འདི་མང་ཙམ་བྱས། ཨ་ནི་ཡང་དེང་དུས་འདི་ཉུང་ཙམ་བྱུང་ན་ཡག་པོ་འདུག་ཞུ་ཡས། ད་རིང་གི་ལེ་ཚན་འདི་དེ་ག་རང་མཇུག་སྒྲིལ་བ་ཡིན། རྣམ་པ་ལྷན་རྒྱས་གཉིས་ང་ཚོའི་ལེ་ཚན་ནང་མཉམ་ཞུགས་གནང་བྱས་ཨ་ནི་དུས་ཚོད་འཕར་མ་བཏོན་ནས་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།